ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་གཙོས་པའི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་བློ་བཟང་དགེ་ལེགས་ཡིན། དེ་རིང་ང་ཚོའི་གླེང་མོལ་གྱི་ལེ་ཚན་དེ་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་ནང་རྟེན་གཞི་བྱས་པའི་གདན་ས་དཔལ་སྤུངས་ཤེས་རབ་གླིང་ནས་རྒྱང་སྲིང་ཞུ་གི་ཡོད། གླེང་མོལ་ཞུ་ཡུལ་དེ་བྱམས་མགོན་ཀྭན་ཏིང་ཏཱ་ཡི་སི་ཏུ་རིན་པོ་ཆེ་མཆོག་དང་ལྷན་དུ་ཁོང་གི་འདས་པའི་མཛད་པ་འཕྲིན་ལས་ཐོག་ལ་ཡང་གླེང་མོལ་ཞུ་ཡ་ཡིན། ཨ་ནི་རིན་པོ་ཆེ་མཆོག་དམིགས་བསལ་གྱིས་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ཡང་དུས་ཚོད་གནང་བྱས་གོ་སྐབས་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རིན་པོ་ཆེ་མཆོག་ནས་ཨ་ནི་གཞིས་བྱེས་གཉིས་ཀྱི་གདན་སའི་མཚན་ལ་ཡང་དཔལ་སྤུངས་ཞེས་བཏགས་དགོས་པའི་རྒྱུ་མཚན་ག་རེ་ཡོད་མེད་ཐོག་མ་དེ་ང་ཚོ་ལ་ཡང་ངོ་སྤྲོད་གནང་རོགས་བྱེད་དང་། སྤྱིར་བཏང་གི་དེ་ནས་སྐུ་གོང་མ་རྣམ་པ་ཚོའི་གི་རྣམ་ཐར་ཐག་རིང་པོ་ཞེ་དྲག་རེད། དེ་ཨ་ནི་ངས་གན་འདུག་སེ་བྱས་ནས་ཅིག་མང་པོ་ཅིག་བཤད་བསྡད་ན་ཨ་ནི་སོ་སོ་མ་བདེ་བ་ཞེ་པོ་འདུག་ག་རེ་རེད་ཟེར་ན། དེ་ནི་སྐུ་གོང་མ་རྣམ་པ་བསམ་གྱིས་མི་ཁྱབ་པ་རྐྱང་རྐྱང་རེད་པ། ཨ་ནི་ང་རང་དེ་ཡིན་མདོག་མདོག་བྱས་ནས་བཤད་བསྡད་པའི་བཟོ་འདྲ་པོ་ཅིག་ཆགས་ཀྱི་འདུག་ཡིན་ན་ཡང་ད་བསམ་བློ་ལྷོད་ལྷོད་ཅིག་བཏང་དུས་ཨ་ནི་ཁོང་རྣམ་པའི་གི་མཛད་པ་འཕྲིན་ལས་རླབས་ཆེན་པོ་དེ་ཨ་ནི་མུ་མཐུད་བྱས་ནས་ཁོང་རྣམ་པའི་གི་ཞབས་ཕྱི། ད་ང་རང་ཁོང་རྣམ་པའི་གི་ཞབས་ཕྱི་འདྲ་པོ་ཅིག་ཡིན། ཞབས་ཕྱི་འདྲ་པོ་ཟེར་ན་ཞབས་ཕྱི་རང་བྱས་ནས་འདུག་སེ་བྱས་ནས་བསམ་བློ་བཏང་དུས་ཨ་ནི་བཤད་ན་དཀའ་ངལ་ཟེར་དེ་ཙམ་མི་འདུག་བོད་གངས་ཅན་ལྗོངས་ལ་དེ་ནི་སྤྲུལ་པའི་སྐུ་དང་པོ་དེ་མངའ་བདག་མར་པ་ལོ་ཙཱ་རེད། དེ་ལོ་1000་གི་སྔོན་ལ་འཁྲུངས་པ་རེད། ཁོ་རང་རྒྱ་གར་ལ་དེ་ནས་ཐེངས་གསུམ་ལ་ཕེབས་ནས། ནཱ་རོ་པ་དང་མཻ་ཏྲི་པ་གཙོ་བོ་བྱས་པའི་གི་རྒྱ་གར་གྱི་པཎ་གྲུབ་100་ལྷག་ཙམ་བསྟེན་གནང་ནས། དེ་ནས་བོད་གངས་ཅན་གྱི་ལྗོངས་ལ་ཆོས་གདན་འདྲེན་ཞུས་གནང་ཡོང་པ་དེ། དེ་ནས་མར་པ་བཀའ་བརྒྱུད་ཞུ་བ་རེད། སྒྲུབ་བརྒྱུད་ཤིང་རྟ་ཆེན་པོ་བརྒྱད་ཀྱི་ནང་ནས་དེ་ནས་མར་པ་བཀའ་བརྒྱུད་ཞུ་བ་དེ་དེ་ནས་བྱུང་བ་རེད། ད་ཁོང་གི་གདན་ས་དེ་ལྷོ་གྲོ་བོ་ལུང་ལྷོ་བྲག་ལ་རེད། ད་ཁོང་གི་ཡང་སྲིད་དེ་དེ་ནས་སྒམ་པོ་པའི་གི་དབོན་པོ་རེད། སྒོམ་ཚུལ་ཞུ་གི་རེད། དེ་ནས་ད་དྭགས་ལྷ་སྒམ་པོ་རེད་པ། ཨ་ནི་དེ་གི་ཡང་སྲིད་དེ་དེ་ནས་སི་ཏུ་ཟེར་མཁན་གྱི་མཚན་དེ་དང་པོ་བྱུང་བ་དེ་སི་ཏུ་འགྲོ་མགོན་རས་ཆེན་ཞུ་གི་རེད། ད་དེ་དེ་ནས་ད་ལྟ་མཉམ་མེད་དྭགས་པོ་ལྷ་རྗེའི་ཁུ་དབོན་གཉིས་དེ་བསམ་གྱིས་མི་ཁྱབ་པའི་གི་འགྲོ་དོན་ཆེན་པོ་བྱུང་ནས་ཁོང་རྣམ་པ་ལ་སློབ་མ་དཔག་ཏུ་མེད་པ་ཕེབས་པའི་གི་ནང་ནས་ད་བསམ་གྱིས་མི་ཁྱབ་པའི་གི་དེ་ནས་སློབ་མ་དེ་ནས་རྒྱལ་བ་ཀརྨ་པ་དང་པོ་དུས་གསུམ་མཁྱེན་པ་རེད། དེ་ནས་དེ་ནང་བཞིན་གྱི་ཕག་མོ་གྲུ་པ་རྡོ་རྗེ་རྒྱལ་པོ་རེད། ལ་སོགས་པ་ད་བཀའ་བརྒྱུད་ཆེ་བཞི་ཟེར་ནས་དེང་སང་ཞུ་གི་རེད། ཕག་མོ་གྲུ་པ་ལ་སློབ་མ་མང་པོ་བྱུང་བ་ལ་དེ་ནས་དེ་སློབ་མ་གཙོ་བོ་བརྒྱད་ནས་བྱུང་བ་དེ་ལ་བཀའ་བརྒྱུད་ཆུང་བརྒྱད་ཟེར་ནས་ཞུ་གི་རེད། དེ་ཡིན་དུས་དེ་ནས་ད་ད་ལྟ་འགྲོ་མགོན་རས་ཆེན་གྱི་དེ་ནས་གདན་ས་དེ་ཀརྨ་དགོན་རེད། ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཆབ་མདོ་གི་ཐག་ཉེ་ས་ལ་ཡོད་རེད། ད་དེ་ན་ལ་ཁོ་རང་གི་སྐུ་ཕྲེང་གསུམ་ཙམ་ཅིག་གི་རིང་ལ་དེ་ནས་བསྟན་པ་གི་བྱ་བ་གནང་བ་རེད། དེ་ནས་དེའི་བསྟན་བདག་གནང་ཡ་དེ་ནས་དེ་ནས་ཀརྨ་པ་དུས་གསུམ་མཁྱེན་པ་ཁོ་རང་གིས་བཞེངས་པའི་གི་གདན་ས་མང་པོ་ཡོད་པའི་གི་ནང་ནས་དེ་ནས་གདན་ས་གཙོ་བོ་གསུམ་རེད། དེ་ནང་ནས་གཅིག་རེད། དེ་ཡིན་དུས་དེའི་བསྟན་བདག་གནང་བྱས་བརྒྱུད་པ་གཏད་བྱས་བསྟན་པ་གཏད་བྱས་ནས་དེ་འདྲ་གནང་པ་རེད། ད་དེ་ནས་མར་བྱས་ཡོང་དུས་དེ་ནས་སྐུ་ཕྲེང་གསུམ་གྱི་རྗེས་ལ་སི་ཏུ་ཆོས་ཀྱི་རྒྱལ་མཚན་ཞུ་མཁན་དེ་བྱུང་པ་རེད། ཁོང་ལ་དེ་ནས་ཀྭན་ཏིང་ཏཱ་ཡི་སི་ཏུ་ཟེར་མཁན་གྱི་མཚན་དེ་དང་པོ་བྱུང་པ་རེད། དེ་ནས་མར་བརྩི་ཡོང་དུས་ཨ་ནི་སྐུ་ཕྲེང་བརྒྱད་པ་དེ་དེ་ནས་སི་ཏུ་པཎ་ཆེན་ཆོས་ཀྱི་འབྱུང་གནས་རེད། ཀྭན་ཏིང་ཏཱ་ཡི་སི་ཏུ་ནས་མར་བརྩི་ཡོང་དུས། དེ་བྱེད་དུས་ཨ་ནི་ཁོང་འཁྲུངས་ས་དེ་དེ་ནས་བོད་གངས་ཅན་ལྗོངས་ཀྱི་ད་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་སྐབས་སུ་དེ་ནས་ཆོས་རྒྱལ་སྲོང་བཙན་སྒམ་པོའི་གི་བློན་པོ་མགར་སྟོང་བཙན་གྱི་བརྒྱུད་པ། ཁོང་གི་དེ་ནས་ད་མངའ་འབངས་ཞུ་དགོས་ན་འདྲ་རྒྱལ་ཁབ་ཞུ་དགོས་ན་འདྲ་དེ་དེ་ནས་སྡེ་དགེ་རེད། སྡེ་བཞི་དགེ་10་ཟེར། ཕུན་སུམ་ཚོགས་པ་སྡེ་བཞི། ཨ་ནི་དགེ་10་དེ་འཛོམས་པའི་གི་དེ་ནི་རྒྱལ་ཁབ་དེ་ཁོང་གི་མངའ་འབངས་རེད། ད་སི་ཏུ་པཎ་ཆེན་དེ་དེ་ནི་དེ་ན་ལ་འཁྲུངས་ཡོང་པ་རེད། དེ་ན་འཁྲུངས་ཡོང་དུས་ཨ་ནི་ཁོ་རང་གི་ད་ངའི་ལུང་པ་ལས་ བླ་མ་རྩ་ཆེན་པོ་འདི་འདྲ་གི་ཡང་སྲིད་འཁྲུངས་དུས་ཨ་ནི་ངས་ཀྱི་འདི་ན་ལ་གདན་ས་བཞེངས་རྒྱུ་གི་ཞབས་འདེགས་ཞུ་གི་ཡིན་ཟེར་ནས་ཨ་ནི་མ་གི་ལ་ས་རྒྱ་ཆེན་པོ་ཕུལ་དང་མང་པོ་བཤད་ཡོད་རེད། ད་དེ་ཚོ་བཞག་ཞུ། དེ་བྱས་ནས་དེ་ནི་མ་གི་ལ་གདན་ས་བཞེངས་གནང་བ་རེད་བ། གདན་ས་མ་བཞེངས་པའི་སྔོན་ལ་སི་ཏུ་པཎ་ཆེན་དེ་ནི་བལ་ཡུལ་ལ་ཕེབས། རྒྱ་གར་གྱི་པཎྜི་ཏ་མང་པོ་དང་མཇལ། བལ་པོ་གི་པཎྜི་ཏ་མང་པོ་དང་མཇལ་ནས་དེ་ནི་རྒྱ་གར་ལ་དེ་དུས་ཡང་བསྟན་པ་ཏོག་ཙམ་ཉམས་ཆག་ཕྱིན་པའི་གི་སྐབས་རེད། ལོ་300་གི་སྔོན་ལ་རེད་བ། དེ་འདྲ་ཡིན་དུས་ཨ་ནི་ཡ་གི་ལ་བྱས་ནས་དེ་ནི་ལེགས་སྦྱར་སཾ་སྐྲྀ་ཏ་དེ་ག་ནང་བཞིན་གྱི་རྩིས། སྨན། རི་མོ། ད་དེ་འདྲ་བསམ་གྱིས་མི་ཁྱབ་པ་རིག་པའི་གནས་10་ཐམས་ཅད་ལ་ཨ་ནི་ཐོས་བསམ་གནང་བྱས་ནས་དེའི་གི་བསྟན་པ་དེ་བོད་ལ་གདན་འདྲེན་ཞུ། ཨ་ནི་བོད་གངས་ཅན་གྱི་ལྗོངས་ལ་ད་སྒྲུབ་བརྒྱུད་ཤིང་རྟ་ཆེན་པོ་བརྒྱད་ཀྱི་བསྟན་པ་ལ་ལོ་སྟོང་ཕྲག་འགྲོ་ཚར་བ་རེད། དང་པོ་ད་བསམ་གྱིས་མི་ཁྱབ་པ་བྱུང་ཡོད་པ་རེད་དེ། ཡིན་ན་ཡང་བོད་སིལ་བུར་འཐོར་བའི་སྐབས་ལ་སོགས་པ་དེ་ཚོ་ལ་ཉམས་ཆག་མང་པོ་མཚམས་མཚམས་ཡར་དར་མཚམས་མཚམས་མར་ཉམས་དེ་འདྲའི་མང་པོ་བྱུང་ཚར་དུས་ད་དེ་ཚོ་གང་ག་སླར་ཡང་གསོ་བའི་གི་ཆེད་དུ་ལ་ཨ་ནི་ཁོང་གི་གདན་ས་ཅིག་དེ་ན་བཞེངས་གནང་བ་རེད། དེ་གི་གདན་ས་དེ་ལ་དཔལ་ཀུན་སྤུངས་པ་ཟེར་ནས་མཚན་བཏགས་པ་རེད། དེ་ག་རེ་གསུང་གི་ཡོད་རེད་ཟེར་ན། དེ་ནི་སྒྲུབ་བརྒྱུད་ཤིང་རྟ་ཆེན་པོ་བརྒྱད་ཀྱི་དཔལ་ཀུན་སྤུངས་པ་ཟེར། ང་ཚོས་ད་རིན་པོ་ཆེ་སྐུ་སྒེར་གྱི་སྐུ་ཚེའི་ལོ་རྒྱུས་ལ་མར་ཕྱི་བལྟས་བྱས་པ་ཡིན་ན། 1980་ཙམ་ནས་ད་རིན་པོ་ཆེ་མཆོག་གིས་འཛམ་གླིང་ཞི་བདེ་རེད། ལྷག་པར་དུ་ཨ་ནི་ཆོས་ལུགས་མཐུན་སྒྲིལ་རེད། ཨ་ནི་དེ་ག་ནང་བཞིན་ཁོར་ཡུག་སྲུང་སྐྱོབ་ལ་དམིགས་པའི་མཛད་རྗེས་མང་དག་ཞིག་བསྐྱངས་གནང་ཤག་རིན་པོ་ཆེ་གོ་ཐོས་བྱུང་། ང་ཚོས་ད་ག་ནང་བཞིན་ཨ་ནི་རིན་པོ་ཆེ་དེའི་ཐོག་ལ་ཡ་ཅིག་རྒྱས་པ་ཅིག་ང་ཚོ་ལ་གསུང་རོགས་ཞུ། ད་གཙོ་བོ་གཙོ་བོ་དེ་གལ་ཆེན་པོ་ག་འདྲ་ཞིག་གཟིགས་ཡིན་ན། ད་ང་དང་པོ་ཁོར་ཡུག་གི་སྐོར་ལ་དོ་སྣང་བྱུང་ས་དེ། ང་ལོ་22་ཀྱི་སྐབས་ལ་དེ་ནི་ང་རང་ཚོ་གི་བོད་ནས་གདན་ས་གི་ད་དཔལ་སྤུངས་གདན་ས་ལ་ཡན་ལག་མང་པོ་ཞེ་དྲག་རེད། དེའི་གི་ནང་ནས་དེ་ནི་བཀའ་བརྒྱུད་ཆུང་བརྒྱད་ཀྱི་ནང་ནས་ད་ལྟ་ཡེར་པ་བཀའ་བརྒྱུད། གླིང་གེ་སར་རྒྱལ་པོའི་གི་དབུ་བླ་རེད། ཨ་ནི་དེ་ནས་གི་ཕེབས་པའི་གི་བླ་མ་གཅིག་དེ་ནས་ད་སྒྲུབ་དཔོན་བདེ་ཆེན་ཞུ་མཁན་ཅིག་བྱུང་བ་རེད། དེ་ང་རང་གི་རྩ་བའི་བླ་མ་རྒྱལ་དབང་ཀརྨ་པ་རང་བྱུང་རིག་པའི་རྡོ་རྗེ་ལ་དད་པ་ཆེན་པོ་བྱས་ནས་ཁོ་རང་ཕ་ཡུལ་ནས་ཡར་ཕྱག་ཕུལ་ནས་ལྷ་ས་ལ་ཕེབས། ལྷ་ས་ནས་བྱས་ནས་མཚུར་ཕུ་ལ་ཕེབས། སྒྲུབ་ཁང་ལ་བཞུགས། དེ་འདྲ་བྱས་ནས་བླ་མ་ཡག་པོ་ཞེ་པོ་ཅིག་བྱུང་བ་རེད། ཁོ་རང་གིས་ལ་དྭགས་ལ་དགོན་པ་ཅིག་བསྐྱོན་ཡོད་རེད། དེའི་གི་མཚན་ལ་དེ་ནི་ཐུབ་བསྟན་ཆོས་གླིང་ཟེར་བཏགས་ཡོད་རེད། ཐུབ་བསྟན་ཆོས་འཁོར་གླིང་ཟེར། ད་དེ་གདན་ས་དཔལ་སྤུངས་བོད་ལ་དཔལ་སྤུངས་ཡོད་རེད་བ། དེའི་གི་མཚན་ལ་ཡང་དཔལ་སྤུངས་ཐུབ་བསྟན་ཆོས་འཁོར་གླིང་རེད། འདི་ན་ལ་དཔལ་སྤུངས་ཤེས་རབ་རྣམ་པར་རྒྱལ་བའི་གླིང་རེད། དེ་འདྲ་བྱེད་དུས་ཨ་ནི་ཁོ་རང་གིས་ད་ང་ཡར་གདན་འདྲེན་ཞུས་བྱས། སྐད་བཏང་བྱས་ཟེར་དགོས་མ་རེད། ད་གདན་འདྲེན་ཞུས་ཟེར་དགོས་མ་རེད། ག་འདྲ་རེད་གོ། ད་འདུག་སེ་ནས་ཡར་ཕྱིན། ཨ་ནི་མི་མང་ཚོ་དང་གང་ག་གི་ཞེ་པོ་ཅིག་དགའ་པོ་བྱས། ཨ་ནི་ལ་དྭགས་མི་མང་རེད། ཨ་ནི་བོད་རིགས་ཡ་གི་སྐྱབས་བཅོལ་མི་མང་ཞེ་དྲག་མང་པོ་རེད། བྱང་ཐང་དུ་བ་ལ་ཁོང་ཚོས་གི་འདུག་སེ་བྱས་ནས་བྱེད་དུས་ཨ་ནི་ང་རྟ་ཞོན་ནས་འགྲོ་གི་ཡོད་རེད། ད་དེ་དུས་མོ་ཊ་ལམ་ཡག་པོ་ཡོད་མ་རེད། རྟ་ཞོན་ནས་ཟླ་བ་མང་པོ་འགྲོ། གྲོང་པ་ནས་གྲོང་པ་ལ་འགྲོ། འབྲོག་པ་ནས་འབྲོག་པ་ལ་འགྲོ། ཁོ་རང་ཚོ་ག་རེ་དགོས་པ་དེ་བྱེད་དུས་ཨ་ནི་ངས་གི་དེ་དུས་ག་པ་ག་ས་ལ་ར་ལུག་ཤི་བསྡད་ཆོག་དེ་འདྲས། རྡོ་གི་རྩིག་པ་དེ་འདྲས་ཀྱི་ནང་ལ་ཁོང་ཚོ་འབྲོག་པ་བསྡད་ས་དེ་འདྲའི་ནང་ནས་ར་ལུག་ཤི་བསྡད་ཆོག་དེ་འདྲས་ཞེ་དྲག་མང་པོ་མཐོང་སོང་། དེ་འདྲས་ཡིན་དུས་ཁྱད་མཚར་ད་ཅིག་ཆགས་ཀྱི་ཡོད་ས་རེད། གནམ་གཤིས་དང་དེ་འདྲའི་ཐོག་ནས་ཅིག་མ་འདྲ་བ་ཅིག་འགྱུར་བ་ཅིག་འགྲོ་གི་ཡོད་ས་རེད་བསམ་བྱས་ནས་ཨ་ནི་ཁོང་ཚོ་ལ་སྐད་ཆ་བཤད་དེ་འདྲས་བྱས། ད་ལོ་གཉིས་གསུམ་ཅིག་བསྡད་པ་རེད། དེའི་སྐབས་ལ་ད་ཇུས་གཏོགས་མེད་པའི་ཇུས་གཏོགས་དང་མ་རེད་པ། དེ་ཡིན་ན་ཡང་ད་ང་བླ་མ་རེད། ཆོས་བཤད་ཡ་དེ་འདྲས་མ་གཏོགས་དེ་ནི་གཞན་ཇུས་གཏོགས་མེད་པའི་བཟོ་འདྲ་པོ་ཅིག་ཧ་ལམ་ཆགས་ཀྱི་འདུག་སྟེ། ད་དེ་རང་བཞིན་གྱི་དེ་ནི་སླེབས་པ་རེད། ད་སེམས་ཅན་ལ་ཕན་ཐོགས་ལྟ་ཡ་དེ་བླ་མའི་ཇུས་གཏོགས་ཅིག་ཆགས་ཀྱི་ཡོད་རེད་པ། ཨ་ནི་ང་ད་77་ཙམ་ནས་ལ་དྭགས་ལ་ཡང་འགྲོ་ཐུབ་ཡོད་མ་རེད། དེ་ང་1979་ནས་ཨ་ནི་འཛམ་བུ་གླིང་བསྐོར་ནས་ཆོས་བཤད་ནས་འགྲོ་ཡག་འགོ་ཚུགས་པ་རེད་བ། དེ་བྱས་ན་ཨ་ནི་ག་པ་ག་ས་ལ་འགྲོ་དུས་ཨ་ནི་གཅིག་ཨེགས་པོ་ཇར་ཟེར་དགོས་རེད་བ། ད་ཕ་གི་ལ་མིག་མཐོང་དེ་འདྲའི་ཉམས་མྱོང་མང་ཙམ་ཅིག་བྱུང་དུས་ཨ་ནི་ད་འདིའི་ཐོག་ལ་དོ་སྣང་ཞེ་པོ་བྱས་ནས་སྐད་ཆ་བཤད་ཀྱི་བསྡད་པ་རེད། ག་པ་ཡིན་ན་ཡང་བཤད་ཀྱི་བསྡད་པ་རེད། དེ་ནས་དེ་གི་མ་ཚད་ནས་ཆོས་ལུགས་ཀྱི་ཐོག་འདི་ན་ལ་ད་སྤྱི་བཏང་གི་ད་ཆོས་ལུགས་ཀྱི་ཐོག་ལ་དེ་ནས་ག་པ་ག་ས་ལ་འགྲོ་དུས་དེ་ནས་བླ་མ་དེ་འདྲའི་མང་པོ། བླ་མ་ཟེར་དགོས་མ་རེད་པས། ད་ཡེ་ཤུ་གི་སློབ་དཔོན་རེད་པ། པི་རི་སི་ཊི། པ་ཏི་རི། དེ་འདྲའི་མང་པོ་ཐུག་གི་འདུག་དེ་ག་ནང་བཞིན་གྱི་ད་ཇུ་ཌ་ཨི་ཛམ་ད་ག་བ་ག་ས་གི་ཐུག་གི་འདུག་དེ་ནང་པ་ད་ང་རང་ཚོ་ཉན་ཐོས་ཐེག་པ་གི་ཐེག་པ་ཆེན་པོ་གི་མང་པོ་མཇལ་སོང་། ད་ང་ཚོ་གང་གི་སྐད་ཆ་བཤད་དེ་འདྲ་བྱེད་དུས་ད་ཅིག་ཡག་པོ་ཅིག་ཐབས་ཤེས་ཅིག་དགོས་ས་རེད། མ་བྱས་ན་མ་འོངས་པ་ལ་ཡག་པོ་ཡོང་ས་མ་རེད། ག་རེ་ཟེར་ན་ཆོས་ལུགས་ཚང་མ་སོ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 ་གི་ཆོས་ལུགས་དེ་ལ་དེ་ནི་དད་པ་ཡོད་རེད། ཡིད་ཆེས་ཡོད་རེད། དེ་དད་པ་དེ་ཡིད་ཆེས་དེ་ཨ་ནི་ཅིག་ཁ་ཕོ་རུ་འདྲ་བོ་ཅིག་ཅིག་ཞེན་ཁོག་འདྲ་བོ་ཅིག་དེ་འདྲས་ཅིག་ཆགས་སོང་ཡིན་ན་ཨ་ནི་ཁོ་གདོང་ཐུག་རྒྱག་ཡག་གི་ཉེན་ཁ་འདུག་བ། དེ་ཡིན་དུས་ཨ་ནི་ཆོས་ལ་བརྟེན་ནས་གནོད་སྐྱེལ་ས་རེད་བསམ་བྱས་ནས་ཨ་ནི་ཁོ་རང་ཚོ་དང་སྐད་ཆ་མང་པོ་བྱས་ནས་མཐའ་མ་ལ་ངེད་ཀྱི་དེ་ནི་བྱམས་པའི་གི་སློབ་གླིང་ཟེར་མཁན་ཅིག་ད་སློབ་གླིང་ཟེར་ནས་ས་ཆ་དང་དེ་འདྲ་ད་ཡོད་མ་རེད་དེ། ག་པར་ཡིན་ན་ཡང་ཚུགས་བྱས་ནས་ཨ་ནི་དེ་ན་ལ་དེ་ནི་ཆོས་ལུགས་ད་སྣ་ཚོགས་པའི་གི་སློབ་དཔོན་དེ་ཚོ་གདན་འདྲེན་ཞུས་བྱས་ནས་ཟླ་བ་3་ཙམ་དེ་འདྲ་ལ་པྲོ་གྲམ་བཟོས་ནས་བཤད་ཡག་གི་གཙོ་བོ་དེ་མའི་ཏྲི་ཟེར། བྱམས་པ། བྱམས་པ་དང་སྙིང་རྗེ་དེ་རང་ལ་གཞི་བཞག་དེ་མ་གཏོགས་བཤད་བསྡད་ན་ཨ་ནི་ཁུངས་འཁྱོལ་ཡ་ཡོད་མ་རེད་པ། བྱམས་པ་དང་སྙིང་རྗེ་གི་སྒང་ནས་བཤད་པ་ཡིན་ན་དེ་ནི་ཆོས་ལུགས་སུ་གི་བྱམས་པ་དང་སྙིང་རྗེ་གི་སྒོ་ནས་བཤད་པ་ཡིན་ན་ཏོག་ཙམ་ཏོག་ཙམ་མ་འདྲ་བ་ཡོང་གི་རེད་མ་གཏོགས་ཁོ་རང་རྩ་བའི་གི་ཐོག་ལ་མ་མཐུན་པ་ཅི་ཡང་ཡོང་གི་མ་རེད་པ། དེ་བྱས་ན་འདུག་སེ་བྱས་ན་དང་པོ་ཧ་ཝ་ཡི་ནས་འགོ་བཙུགས། དེ་ནས་སན་ཕ་རན་སིས་ཀོ་ལ་བྱས། དེ་ནས་པེ་རི་སི་ལ་བྱས། དེ་འདྲ་བྱས་པ་ཡིན། དེ་ནས་ད་འཛམ་གླིང་ཞི་བདེ་གི་སྐོར་དེ་ཚོའི་ཐོག་ལ་ད་ང་རང་གིས་སྔོན་མ་ནས་དེ་ནས་བསམ་བློ་མང་པོ་འཁོར་བ་རེད། སྐད་ཆ་མང་པོ་བྱུང་བ་རེད། ངེད་ཀྱིས་ཨེག་ཊིབ་པི་སི་ཟེར་གྱི་ཡོད་རེད། གང་རེད་ཟེར་ན། སྤུ་གུ་ཆུང་ཆུང་སྐབས་ནས་ཡར་ནས་སློབ་སྦྱོང་སྤྲད་ཡོང་དུས་ནས་སྤུ་གུ་ཆུང་ཆུང་སྐྱེས་ནས་བཟུང་སྟེ་ལོ་8་ཀྱི་བར་དུ་ལ་ཕ་མ་གིས་སློབ་སྦྱོང་སྤྲད་དགོས་རེད་པ། དེ་ཡིན་དུས་ཕ་མ་དེ་ལ་བྱམས་པ་དང་སྙིང་རྗེ་གཞན་ཕན་དེ་འདྲའི་གི་བསམ་བློ་ཡག་པོ་ཅིག་ཡོད་པ་ཅིག་བྱས་ནས་དེ་གི་སྤུ་གུ་དེ་ལ་དེ་ནི་ཤུགས་རྐྱེན་ཅིག་ཐེབས་པ་ཡིན་ན་དེ་ཁོ་གཞི་ཁོ་རང་ཡག་པོ་ཆགས་ཚར་བ་རེད་བ། དེ་ནས་ལོ་8་ནས་ལོ་16་བར་དུ་ལ་ད་ཁོ་བལྟས་ཚེ་ཡ་ཁོ་ཡིན་བསམ་བསམ་ཅིག་ཆགས་ཀྱི་ཡོད་རེད་བ། གཟུགས་པོ་དེ་ཚོ་ཡ་ཚད་རྫོགས། ཕ་མའི་ཁ་ལ་ཉན་ལ་མ་ཉན་ལ་བྱས་དེ་འདྲ་རེད་བ། ཡིན་ན་ཡང་ད་དུང་ཡང་སློབ་གྲྭ་ལ་འགྲོ་གི་ཡོད་རེད་བ། དེའི་སྐབས་ལ་ཡང་བསྐྱར་ཡང་བསྐྱར་ལ་ཨ་ནི་ཕ་གི་ལ་རི་པིཊ་བྱས་ནས། རེད་བ། དེ་འདྲ་བྱས་ཡོང་དུས་སྐབས་སུ་ལ་ད་དེ་ཡང་གཏིང་ལ་རྒྱ་ཆེན་པོ་ཅིག་འཛུལ་འགྲོ་གི་རེད་བ། ད་ལོ་16་གི་རྗེས་ལ་ད་ང་སུ་གང་ནས་ཉན་དགོས་མེད་བསམ་བསམ་ཅིག་ཆགས་ཀྱི་རེད་བ། དེ་ཆགས་པའི་སྐབས་སུ་ད་ཁོ་ཉམས་མྱོང་བསགས་ཡ་རེད་བ། ཉམས་མྱོང་བསགས་དུས་ད་ཁོར་ཡུག་དེ་གལ་ཆེན་པོ་རེད་བ། དེ་ནས་ཁོར་ཡུག་ཡག་པོ་ཅིག་གི་ནང་ལ་ཁོ་རང་ཉམས་མྱོང་བསགས་པ་ཡིན་ན་མི་སྡུག་ག་རྩ་ལས་སྤྱོད་པ་སྡུག་ག་ལོག་གི་རེད། མི་ཡག་ག་རྩ་ལས་སྤྱོད་པ་ཡག་ག་ལོག་གི་རེད། མི་ལ་ཡག་སྡུག་ཡོད་མ་རེད་དེ། ཡིན་ན་ཡང་ཁོར་ཡུག་ཡག་སྡུག་ལ་བརྟེན་ནས་མི་ཡག་སྡུག་ཆགས་འགྲོ་གི་ཡོད་རེད། དེ་འདྲ་ཆགས་དུས་དེ་ནི་ད་དེ་གི་རྗེས་བྱས་པ་གཅིག་གི་གསུམ་དེ་གི་རིམ་པ་དེ་གལ་ཆེན་པོ་ཅིག་འདུག་བསམ་པ་གཅིག་དང་། དེ་སྤྱི་བཏང་གི་ཤེས་ཡོན་དང་ད་གང་གའི་གི་ཐོག་ལ་དེ་ནི་ཨབ་ཊུ་ཌེཊ་བྱེད་དགོས་ཀྱི་འདུག་ཟེར་ན་དེ་ལ་ཨེག་ཊིབ་པི་སི་ཟེར། དེ་ནས་འཛམ་བུ་གླིང་གནས་སྐོར་ཅིག་བྱས་ན་སྐོར་ར་ཅིག་ཕྱིན་པ་ཡིན། ད་Pilgrimage for Active Peace། དེ་ལ་གོང་ས་སྐྱབས་མགོན་ཆེན་པོ་ཐེངས་མ་གཉིས་སྐྱབས་འཇུག་གནང་སོང་། དེ་སན་ཕ་རན་སིས་ཀོ་ལ་ཕེབས་པ་རེད། དེ་ཞི་བདེ་གི་གཟེངས་རྟགས་ཕ་གི་ལ་ད་ཕུལ་ཡག་གི་ཐག་ཆོད་ནས་ཁྱབ་བསྒྲགས་བཏང་ཚར་ནས་ཉི་མ་6་གི་རྗེས་ལ་དེ་ནི་དེ་Pilgrimage for Active Peace San Francisco དེ་དུས་ཚོད་ཏག་ཏག་འཁེལ་སོང་། དཔེ་མ་ཚད་རྟེན་འབྲེལ་ཆེན་པོ་བྱུང་། ཨ་ནི་སྐུ་མདུན་ད་ལྡི་ལི་གི་མཛད་སྒོ་དེ་དེ་ནི་མ་གི་ལ་ལྡི་ལི་ལ་བྱས་པ་རེད། རྒྱ་གར་གྱི་ཆོས་ལུགས་ཆེན་པོ་10་གི་བླ་མ་ཆེ་ཤོས་ཚང་མ་ཕེབས་ཡོད་རེད། ཤང་ཀར་ཨ་ཅར་ཡ་དང་མུ་ནི་སུ་ཤིལ་ཀུ་མར་དང་མོ་ལ་ན་ཨབ་དུལ་ཀ་རིམ་པ་རེག་དང་ཨ་ནི་བྷ་བྷ་བིར་ས་སིང་དང་ཨ་ནི་ད་ཤང་ཀར་ཨ་ཅར་ཡ་ཞུ་ཡིན་པ། ཨ་ནི་སྐུ་མདུན་ཡིད་བཞིན་ནོར་བུ་དང་ཚང་མ་ཕེབས་ནས་མཛད་སྒོ་ཉི་མ་3་བྱས་པ་རེད། འོ་ད་ནུས་པ་ཐོན་ཡ་ད་ཁག་པོ་འདུག་སྟེ། ཏོག་ཙམ་ཏོག་ཙམ་གི་ཅིག་ཤུགས་རྐྱེན་ད་ཏན་ཏན་འགྲོ་གི་ཡོད་ས་རེད། Active Peace, One World, One Humanity. ལགས་སོ། གོང་ལ་རིན་པོ་ཆེ་ད་སྐུ་སྒེར་གྱི་སྐུ་ཚེའི་ལོ་རྒྱུས་དང་འབྲེལ་བའི་ཆ་ནས་མཛད་རྗེས་མང་དག་ཞིག་བསྐྱངས་གནང་ཤག་དེ་ཚང་མར་དུས་བལྟས་པ་ཡིན་ན་གོང་ས་མཆོག་གི་རླབས་ཆེན་གྱི་དགོངས་བཞེད་དང་ཐད་ཀར་འབྲེལ་བ་ཆགས་བསྡད་ཤག་རིན་པོ་ཆེ། དེ་འདྲ་སོང་ཙང་ད་མཛད་འཕྲིན་དེ་འདྲའི་བསྐྱངས་པའི་སྐབས་ལ་ཡང་སྐུ་ངལ་ཆེ་ཤོས་ཤིག་ག་འདྲ་རུ་འཕྲད་ཡིན་ན། སྐུ་ངལ་འཕྲད་པ་དེ་འདྲ་བྱུང་ཡིན་ན། ད་དཀའ་ལས་ཆེ་ཤོས་ཟེར་མཁན་དེ་གཞན་ད་གང་ད་འཕྲད་ཟེར་ན་ལབ་ཤེས་ཡ་མི་འདུག་ག་རེ་ཟེར་ན་དེ་ནི་ཅིག་མར་གཏོར་བཤིག་བཏང་ཡག་གི་ལས་ཀ་ཅིག་བྱས་པ་ཡིན་ན་དཀའ་ངལ་གང་ཡོད་མ་རེད། རེད་པ། དེ་ཅིག་ཡག་ཅིག་ཡག་པོ་ཅིག་བཟོ་དགོས་ན་དེ་ནི་དཀའ་ལས་ཡོད་རེད། ད་དེ་དཔེ་ཅིག་དཔེ་བཞག་པ་ཡིན་ན་ཁང་པ་ཅིག་བཟོ་བ་ཡིན་ན། ད་དང་པོ་རྨང་བརྐོ་དགོས་ཀྱི་རེད། རྩིག་པ་རྒྱབ་དགོས་ཀྱི་རེད། ག་རེ་ག་རེ་བྱེད་དགོས་རེད་པ། མར་བཤིག་དགོས་ན་ད་ཐོ་བ་ཆེན་པོ་ཅིག་འཁྱེར་ནས་ཡར་གཞུས་མར་གཞུས་བྱས་ན་ཁོ་ཞིག་འགྲོ་གི་རེད་བ། དེ་བཟོ་འདྲ་པོ་ཅིག་ཡག་པོ་ཅིག་བཟོ་དགོས་དུས་དེ་ལས་སླ་པོ་ཅིག་མ་རེད་དེ། དེ་ངས་དཀའ་ངལ་བརྩི་གི་མེད། དེ་ཁོ་རང་པྲོ་སེ་སི་རེད་བ། དེ་ཁོ་རང་པྲོ་སེ་སི་རེད། དེ་ནི་ད་ང་རང་ལ་ཕན་ཐོགས་ཆེ་ཤོས་དེ་ག་རེ་འདུག་ཟེར་ན། དེ་ནི་ང་རང་གི་འདུག་ཟེར་ནས་ཧུར་ཐག་བར་ཐག་བྱེད་བསྡད་པའི་སྐབས་སུ་ལ། དེ་ནི་ག་པར་ཡིན་ན་ཡང་རང་བཞིན་གྱིས་དེ་ནི་དེ་ལ་བློ་མཐུན་པ་དེ་འདྲས་ཡག་པོ་དེ་འདྲས་མང་པོ་ཅིག་རང་བཞིན་གྱིས་ཡོང་གི་འདུག་དེ་ནི་དེ་ལ་མཐུན་སྦྱོར་དེ་འདྲས་ཡང་རང་བཞིན་གྱིས་ཡོང་གི་འདུག་བར་ཆད་བྱེད་མཁན་ཡང་ཡོང་གི་རེད་བ། དེ་ཡིན་ན་ཡང་མཐུན་སྦྱོར་ཡང་རང་བཞིན་གྱིས་ཡོང་གི་འདུག་དེ་ནི་ད་ང་རང་གི་ད་ང་རང་ཚོ་ང་རང་རྐྱང་པ་མ་རེད། བོད་མི་ཚང་མ་གི་དེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་རེད། དེ་གི་ཚད་ཀྱི་མ་རེད། ང་རང་སྒེར་ལྟ་བུ་ཆ་བཞག་པ་ཡིན་ན། ང་རང་གི་སྡོམ་པ་ཞུ་ས། དབང་ཞུ་ས། ཁྲིད་ཞུ་ས། ད་མི་ཚེ་ཆ་ཚང་ལ་དེ་ནི་སོར་བྱང་སྔགས་གསུམ་གྱི་སྡོམ་པ་ཞུ་ས་རྩ་བའི་བླ་མ་དེ་རྒྱལ་བ་ཀརྨ་པ་སྐུ་ཕྲེང་16་པ་རང་བྱུང་རིག་པའི་རྡོ་རྗེ་རེད། དེ་ང་ལོ་གཅིག་དང་ཕྱེད་ཀ་གི་སྐབས་སུ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་གི་སྐུ་མདུན་ལ། དེ་ནི་ང་སྤུ་གུ་ཆུང་ཆུང་རེད་བ། ཨ་ནི་རྒྱལ་བ་ཀརྨ་པ་གིས་ང་བཀྱག་བྱས་ནས་བསྣམས་བྱས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་གི་བཞུགས་ཁྲི་གི་སྒང་ལ་ཡར་བཀྱག་བྱས་ནས། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་གིས་ང་གི་སྐྲ་བཅད་གནང་བ་རེད། བཅད་ནས་ང་ལ་མིང་བཏགས་གནང་ཡོད། དེ་དུས་ང་ལོ་གཅིག་དང་ཕྱེད་ཀ་རེད། དེ་འདྲ་ཡིན་དུས་ག་ཚོད་ད་དེ་ནི་སྤྱིར་བཏང་གི་ད་ཚང་མ་ལ་འབྲེལ་བ་ཡོད་རེད། ང་རང་སྒེར་ལ་དེ་འདྲ་གི་བཀའ་དྲིན་ཆེན་པོ་འབྲེལ་བ་ཆེན་པོ་བསམ་གྱིས་མི་ཁྱབ་པ་ཡིན། རིན་པོ་ཆེ་གོང་ལ་ཡ་ད་ལྟ་རིན་པོ་ཆེ་མཆོག་དང་རྒྱལ་བ་ཀརྨ་པའི་བར་ལ་ཡ་དམིགས་བསལ་གྱི་འབྲེལ་བ་ཡོད་པ་ཞིག་གསུངས་གནང་སོང་། དེའི་སྐོར་ལ་ཡ་ཞིབ་ཕྲ་ཞིག་གནང་རོགས་བྱེད་ཀྱི། ལྷག་པར་དུ་རྒྱལ་བ་ཀརྨ་པ་ལྟ་བུ་མཚོན་པ་ན་བོད་ཀྱི་ད་སྤྲུལ་སྐུ་ཡང་སྲིད་ཐོག་མ་དེ་ཡིན་སྲིད་པ་ལ་རིན་པོ་ཆེ་དེ་གལ་གནད་ཆེ། ད་དེ་སྤྱིར་བཏང་གི་རྒྱལ་བ་ཀརྨ་པ་སྐུ་ཕྲེང་དང་པོ་དུས་གསུམ་མཁྱེན་པའི་གི་ཁོ་རང་གི་གདན་ས་གི་ནང་ནས་དེ་ནས་ཀརྨ་དགོན་དེ་ཨ་ནི་སི་ཏུ་འགྲོ་མགོན་རས་ཆེན་ལ་གནང་བྱས་ནས། ད་དེ་གི་ད་བསྟན་པའི་བདག་པོ་ལ་མངའ་གསོལ་བྱས་ནས་བསྟན་པ་གཏད་པ་རེད་ཟེར་ངས་ལབ་པ་ཡིན་པ། འོ་དེ་གི་སྐབས་སུ་ནས་དེ་ནས་རྒྱལ་བ་ཀརྨ་པ་དང་པོ་དུས་གསུམ་མཁྱེན་པའི་གི་ཡང་སྲིད་གཉིས་པ་ཀརྨ་པཀྵི་འཁྲུངས་ཡ་ཡིན་པ་དེ་ཚང་མ་ལུང་བསྟན་ཡོད་རེད། ད་དེ་ནས་ནས་དབུ་ཚུགས་པ་རེད། དེ་ནས་ད་བོད་ཀྱི་སྤྲུལ་པའི་སྐུ། སྤྱིར་བཏང་གི་ད་སྤྲུལ་པའི་སྐུ་ཟེར་མཁན་དེ་ནང་པ་སངས་རྒྱས་པ་གི་ཁོ་རང་སྐྱེ་བ་སྔ་ཕྱི་ཡོད་པ་དེ་ཁོ་རང་རང་བཞིན་གྱི་རེད། སངས་རྒྱས་ལ་ཡང་སངས་རྒྱས་སྤྲུལ་པའི་སྐུ། སངས་རྒྱས་ལོངས་སྤྱོད་རྫོགས་པའི་སྐུ་ཟེར་མཁན་དེ་ཚོ་ད་རང་བཞིན་གྱི་ཡོད་རེད་བ། ཡིན་ན་ཡང་ད་བླ་མ་གོང་མ་ཕར་ཞིང་ལ་ཕེབས་བྱས། ཨ་ནི་དེ་གི་ཡང་སྲིད་དེ་ཕེབས་བྱས། དེ་གི་བླ་མ་གོང་མའི་གི་སློབ་མ་དེ་ཚོ་སྐྱོང་། གདན་ས་དེ་ཚོ་སྐྱོང་། དེ་འདྲའི་གནང་ཡ་དེ་ཡོད་མ་རེད་བ། དེ་དང་པོ་དེ་ཀརྨ་པ་དུས་གསུམ་མཁྱེན་པ་གི་སྤྲུལ་སྐུ་ཀརྨ་པཀྵི་ནས་བྱུང་བ་རེད་བ། དེ་འདྲ་ཡིན་དུས་སྐབས་སུ་ད་དེ་གི་འབྲེལ་བ་དེ་འདྲ་བྱུང་བསྡད་ཡོད་རེད། ད་དེ་ནས་མར་ཞུ་མ་དགོས་པ་བྱས། ད་ཡུན་རིང་པོ་རེད་བ། དེ་ནས་ད་ང་རང་གི་ད་རྩ་བའི་བླ་མ་རྡོ་རྗེ་འཆང་ཀརྨ་པ་རང་བྱུང་རིག་པའི་རྡོ་རྗེ་ལྟ་བུ་ཆ་བཞག་པ་ཡིན་ན། དེ་ནས་ཁོ་རང་གི་ངོས་འཛིན་གནང་ཡ་དེ་ནི་ཀརྨ་པ་མཁའ་ཁྱབ་རྡོ་རྗེ་སྐུ་ཕྲེང་15་པ་དེ་གིས་ཨ་ནི་ལུང་བསྟན་གནང་པ་ལ་བརྟེན་ནས། ཨ་ནི་ངེད་ཀྱི་གོང་མ་ཟེར་དགོས་རེད་བ། ད་ཧམ་པ་ཆེན་པོ་འདྲ་པོ་ཆགས་འགྲོ་གི་འདུག་བ། དེ་ཡིན་ན་ཡང་ད་ཏཱའི་སི་ཏུ་སྐུ་ཕྲེང་ཀོན་ཏིང་ཏཱའི་སི་ཏུ་སྐུ་ཕྲེང་11་པ་པདྨ་དབང་མཆོག་རྒྱལ་པོ་གིས་ཨ་ནི་ངོས་འཛིན་ཆ་ཚང་ཞུས་པ་རེད། ཞུས་ནས་ཨ་ནི་ཆ་ཚང་མ་དེ་འདུག་སེ་བྱས་ནས་ཞུ་དུས། ཨ་ནི་དེ་ནས་དེ་ནི་ཁོང་གིས་ཁོང་ལ་རྩ་བའི་བླ་མ་ད་བཞག་གནང་དགོས་པ་རེད། དེ་བྱས་ནས་ཨ་ནི་པདྨ་དབང་མཆོག་རྒྱལ་པོ་གི་ད་སྤྲུལ་སྐུ་ད་ང་ཡིན་པ་རེད་བ། འདུག་སེ་བྱས་ནས་དེ་འབྲེལ་བ་དེ་དཔེ་དེ་ཁོ་རང་རྒྱུན་མ་ཆད་པ་དེ་འདྲ་ཟེར་ནས་ཡོད་བསྡད་པ་ཅིག་རེད། ལགས་སོ། རིན་པོ་ཆེ་ཉེ་ལམ་ཡང་རྣམ་པ་ཚོས་ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། ཨ་ནི་༸གོང་ས་མཆོག་ད་དགུང་ལོ་བགྲེས་པོ་ཞེ་པོ་ཆགས་འགྲོ་རེད། དེ་ནས་བཟུང་རིན་པོ་ཆེ་དེའི་ཐོག་ལ་ཡང་དགོངས་ཚུལ་ག་རེ་ཅིག་བོད་མི་ཚོ་གིས་ད་༸གོང་ས་མཆོག་སྐུ་ཚེ་ཡུན་རིང་བརྟན་ལ་ཡང་དམིགས་བསལ་གྱི་ཕྱག་ལས་སྒྲུབ་དགོས་དེ་འདྲའི་ག་འདྲ་འདྲ་ཅིག་དགོངས་ཚུལ་རེ་ཡོད་ན། ལགས་སོ། ཡིན་དེ་ཡིན། ཡིན་དེ་ཡིན། ད་དེ་ཁ་སང་རང་ངས་ཞུས་པ་ཡིན་འདི་ན། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་འཛམ་བུ་གླིང་གི་བླ་མ་རེད། བོད་ཀྱི་བླ་མ་དེ་ཡིན་དེ་ཡིན། ང་ཚོ་བོད་ཀྱི་དེ་ནས་ད་ཁོག་པའི་གི་སྙིང་ལྟ་བུ། དཔྲལ་བའི་གི་མིག་ལྟ་བུ་རེད་བ། ཡིན་ན་ཡང་འཛམ་བུ་གླིང་གི་བླ་མ་རེད། འཛམ་གླིང་ཞི་བདེའི་དེད་དཔོན་རེད། དེ་ནས་ཁོང་རང་གི་ཞལ་བཞེས་གནང་ནས་ དགུང་ལོ་113་བཞུགས་ཀྱི་ཡིན་གསུངས་ནས་ཞལ་བཞེས་ཐེངས་གཅིག་མ་རེད། ཐེངས་མང་པོ་གནང་ཚར་བ་རེད། དེ་ཡིན་དུས་སྐབས་སུ་ལ་དེ་ནི་དེ་གི་རྟེན་འབྲེལ་མ་ནོར་བ་ཅིག་ང་ཚོས་ཀྱི་བྱེད་དགོས་ཀྱི་རེད། རེད་བ། དེ་གསུང་གི་གསུང་གི་ལ་རྟེན་འབྲེལ་ནོར་ཉན་གྱི་མ་རེད། ངས་དེ་ཞུས་པ་ཡིན། ག་རེ་རེད་ཟེར་ན། དེ་ནི་རྟེན་འབྲེལ་ཟེར་མཁན་དེ་ཧ་ཅང་གི་གལ་ཆེན་པོ་རེད་བ། དེ་འདྲ་ཡིན་དུས་དེ་ནི་གོང་ས་སྐྱབས་མགོན་ཆེན་པོ་ད་ང་ཚོས་ཀྱི་བརྟན་བཞུགས་ད་ཕུལ་དགོས་ཀྱི་རེད། དེ་ནི་བརྟན་བཞུགས་ཚང་མ་གི་དེ་ནི་དམིགས་བསལ་དམིགས་བསལ་བྱས་ནས་ཕུལ་གནང་མཁན་ཡོད་རེད། དེ་ནི་སྤྱི་ཡོངས་ཀྱི་བྱས་ནས་ཕུལ་གནང་མཁན་ཡོད་རེད། ང་ཚོ་འདྲ་པོ་ཡིན་ན་དེ་གོང་ས་སྐྱབས་མགོན་ཆེན་པོ་ལ་སྔོན་མ་འདིའི་གདན་ས་ལ་ཕེབས་པའི་སྐབས་སུ་ལ་འདི་ན་ལ་ཞབས་སོར་འཁོད་པའི་སྐབས་སུ་ལ་དེ་ནི་ཡང་ཡང་དུ་ལ་བཀའ་དབང་དང་དེ་ནི་དེ་ག་ནང་བཞིན་གྱི་རྗེ་རིན་པོ་ཆེ་གི་ལམ་རིམ་གྱི་བསྡུས་དོན་ཅིག་སྐྱབས་འཇུག་ཞུས་པ་ཡིན། ཨ་ནི་ད་དེའི་རྗེས་ལ་ཀོ་རོ་ན་དང་དེ་འདྲ་བྱས་ནས་ཨ་ནི་དེ་ནི་སེམས་ཐག་རེད་བ་ཡོང་ཡ་ཡོད་མ་རེད་བ། དེ་ནི་ཉེ་ཆར་ལ་སྐུ་མདུན་གྱིས་ཨ་ནི་མར་བཀའ་གནང་བྱས་ནས་ད་དུས་ཚོད་འདི་འདྲ་ཅིག་ལ་གནང་གི་ཡིན་ཟེར་བྱས་ནས་བཞུགས་སྒར་ལ་གནང་གི་ཡིན་ཟེར་བྱས་ནས་བཀའ་གནང་ནས་ང་ཚོ་དཔེ་མ་སྲིད་བསོད་ནམས་ཆེན་པོ་བྱུང་བ་རེད། དེ་བྱས་ན་ཨ་ནི་སྤྱན་རས་གཟིགས་རྒྱལ་བ་རྒྱ་མཚོ། དེ་ནི་དེ་གི་དེ་ནི་བཀའ་དབང་རྒྱས་ཤིང་རྒྱས་པ་སྟ་གོན་དང་དངོས་གཞི་གཉིས་གནང་། དེ་ནི་རྗེ་ཡི་ལམ་རིམ་བསྡུས་དོན་ལྗགས་ལུང་གནང་། བཀའ་ཁྲིད་གནང་། དེ་འདྲ་གནང་དུས་ཨ་ནི་ང་ཚོའི་གི་ཐོག་ནས་ད་སྤྱིར་བཏང་གི་འཛམ་བུ་གླིང་ཆ་ཚང་དེ་རིན་པོ་ཆེ་སྣ་བདུན་གྱིས་བཀང་ནས་ཕུལ་ན་ཡང་དེ་གི་བཀའ་དྲིན་དེ་ད་གསོ་གི་མ་རེད་བ། ཡིན་ན་ཡང་ད་མཚོན་བྱེད་ཙམ་ཅིག་ལ་དེ་ནི་སྐུ་ཚེ་དགུང་ལོ་113་བཞུགས་པའི་གི་ཞལ་བཞེས་གནང་བ་དེ་གི་རྟེན་འབྲེལ་མཚོན་བྱེད་ལ། དེ་ནི་ཚེ་ལྷ་རྣམ་གསུམ་གཅིག་ལ་བསྡུས་བཞག་པའི་གི་སྐུ། དེ་ནི་113། དེ་རྟེན་འབྲེལ་གྱི་ཡ་གཙོ་བོ་བྱས་ནས་ཕུལ། ད་དེའི་གི་ཆ་ལ་དེ་ནི་ད་དཔེ་ཆ་དང་དེ་ནི་ད་གཞན་དག་འབུལ་ཡ་ག་རེ་ཡོད་པ་གང་ག་ཕུལ་དགོས་ཀྱི་རེད་བ། དེ་འདི་སྐུ་གཅིག་འདི་ཡོད་འདི། འདི་ན། ཚེ་མ་རེད། ཚེ་ལྷ་རྣམ་གསུམ། འདུག་བ། འོ་འདི་རྒྱབ་ལོགས་ལ་གཟུངས་སྔགས་ཡོད་རེད། ནང་ལ་གཟུངས་ཕུལ་ཡོད་རེད། དེ་འདྲ་ཅིག་འདི་འདྲ་པོ་ཅིག་གི་113་དེ་དེ་ནི་ད་སྐུ་ཚེ་དགུང་ལོ་113་བཞུགས་པའི་གི་ཞལ་བཞེས་གནང་བ་དེ་ལ་བཀའ་དྲིན་ཆེ་བཞུགས་རོགས་གྱིས་ཟེར་ནས་ཞུ་ཡག་གི་དེ་རྟེན་འབྲེལ་བྱས་ནས་ཕུལ་བ་ཡིན། ལགས་སོ། རིན་པོ་ཆེ་དུས་ཚོད་རྐྱེན་པས་ངས་མཐའ་མའི་བཀའ་འདྲི་ཞུ་ཆོག་པ་བྱེད། ཨ་ནི་ཁ་སང་བརྟན་བཞུགས་ལ་ཡ་ང་ཚོས་བཅར་འདྲི་ཞུ་བའི་སྐབས་ལ་ཡ། ཧི་མ་ལ་ཡའི་རི་རྒྱུད་ནས་མང་དག་ཞེ་པོ་ཞིག་ཕེབས་ཤག་ལྷག་པར་དུ་ཁུ་ནུ་ཁུལ་ལ་ཡ་མང་པོ་ཞིག་ཕེབས་གནང་ཤག་ཁོ་ཚོས་གཙོ་བོ་དེ་གཟིགས་འདུག་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ནི་ད་རེས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བརྟན་བཞུགས་དེ་ལ་ཡ་བཅར་ཐུབ་སོང་དེ་འདྲ་གསུངས་འདུག་དེ་འདྲ་ཟེར་དུས་ཙམ་པ་ད་དེ་ཚོ་ལ་མ་ཞིག་བལྟས་པ་ཡིན་ན་རིན་པོ་ཆེ་གིས་ཧི་མ་ལ་ཡའི་རི་རྒྱུད་དེ་ཡང་གལ་ཆེན་པོ་ཅིག་ཞེ་པོ་ཅིག་གཟིགས་གནང་གི་ཡོད་ས་རེད། ལྷག་པར་དུ་གོང་ས་མཆོག་གིས་ཧི་མ་ལ་ཡའི་རི་རྒྱུད་དེ་ནང་ཆོས་ལ་སློབ་གཉེར་བྱ་ཡ་གལ་ཆེན་པོ་ཡོད། ད་བོད་ཡིག་ལ་སློབ་སྦྱོང་བྱ་རྒྱུ་གལ་ཆེན་པོ་དེ་འདྲ་ཞིག་བཀའ་གནང་གི་ཡོད་རེད། རིན་པོ་ཆེ་དེའི་ཐོག་ལ་ཡང་རིན་པོ་ཆེ་ཐོག་ནས་ཅིག་གལ་ཆེན་པོ་ག་འདྲ་རུ་ཅིག་གཟིགས་དགོས་རྒྱུ་མཚན་ག་རེ་རེད་མེད་དེ་ཅིག་གསུངས། ད་སྤྱིར་བཏང་གི་གོང་ས་སྐྱབས་མགོན་ཆེན་པོ་གིས་གསུངས་བཞག་པ་དེ་རང་རེད། གལ་ཆེན་པོ་ཡིན་དང་ཡིན་རེད་བ། ཡིན་ན་ཡང་ངས་ཀྱི་ཆེད་མངགས་ཀྱི་ཧི་མ་ལ་ཡའི་གི་དེ་ནི་ད་མི་རིགས་དང་ས་ཕྱོགས་དང་དེ་ཚོ་གང་ག་ལ་རིག་པ་སྒྲིམ་བྱས་ནས་ཅིག་ལས་བསྡད་ཆོག་དེ་འདྲའི་དམིགས་བསལ་མེད། ཆེད་མངགས་ཀྱི། ཡིན་ན་ཡང་ད་ལས་དང་སྨོན་ལམ་འདྲ་པོ་ཅིག་གིས་ག་ལ་གང་འཚམ་གྱི་རང་བཞིན་གྱིས་བྱུང་བ་རེད། ད་དཔེ་ཆ་བཞག་པ་ཡིན་ན། དེ་ནི་ང་དང་པོ་བོད་ནས་ཚུར་ལ་ད་དེ་ནི་བྲོས་ཡོང་པའི་གི་སྐབས་སུ་ལ། རེད་བ། དེ་ནི་སྐྱབས་བཅོལ་ཡོང་པའི་སྐབས་སུ་ལ། དེ་ནི་ང་ད་ལོ་5་ཙམ་ཅིག་མ་གཏོགས་རེད་ཡོད་མ་རེད་དེ། ཁོང་རྣམ་པ་སྐུ་བགྲེས་པ་རྣམ་པ་ཚོས་ཀྱིས་ང་བསྣམས་བྱས་ནས་ཕེབས་ཡོང་དུས་གདན་ས་དཔལ་སྤུངས་ནས་ཤར་རྒྱག་གི་ལྷ་ས་བྱས། ལྷ་ས་ནས་བྱས་ནས་འབྲུག་ལ་ཁ་གཏད་ནས་ཕེབས་པ་རེད། དེ་ག་རེ་རེད་ཟེར་ན། དེ་ནི་འབྲུག་ཆོས་ལྡན་རྒྱལ་ཁབ་དང་དེ་ནི་ཏཱའི་སི་ཏུ་སྐུ་ཕྲེང་གོང་མ་ཚོའི་གི་བར་དག་ལ་ཧ་ཅང་གི་འབྲེལ་བ་ཆེན་པོ་རེད། དེ་ནང་ནས་སི་ཏུ་པཎ་ཆེན་དང་ཧ་ཅང་གི་འབྲེལ་བ་ཆེན་པོ་རེད། དེ་ནི་ད་ལྟ་དེ་ནི་ད་ཁོ་རང་ཚོ་འདུག་སེ་བྱས་ནས་དེ་ན་ཁ་གཏད་ནས་ཕེབས་པ་རེད། ལོ་གཅིག་དང་ཕྱེད་ཀ་འགོར་བ་རེད་ལམ་ཁ་ལ། མ་གི་ལ་དམག་འཛིང་གི་ཡོད་རེད་བ། དེ་བྱས་ནས་ཤ་ར་མ་ར་འགྲོ་ཡ་ཡོད་མ་རེད་བ། ད་དེ་1958་ལ་འགོ་བཙུགས་ནས་ཡོང་ནས་1959་གི་འགོ་ལ་དེ་ནི་སླེབས་པ་རེད་འབྲུག་ལ། ད་ཁོ་རང་ཚོའི་རེ་བ་ལ་ད་ཕ་གི་ལ་བསྡད། ཨ་ནི་བོད་ལ་གང་ག་ཕར་ཁྲིག་ཁྲིག་རེད་ནས་ཕར་ལོག་ཡག་གི་བསམ་བློ་རེད་བ། རེད་འདུག་བ། དེ་ནས་ང་ཚོ་ཕ་གི་ལ་ཡོད་བསྡད་པའི་སྐབས་སུ་ལ་ཨ་ནི་སྐུ་མདུན་ཡིད་བཞིན་ནོར་བུ་རྒྱལ་བ་ཐམས་ཅད་མཁྱེན་པ་དེ་ནས་རྒྱ་གར་ལ་སྐྱབས་བཅོལ་ལ་ཕེབས་པའི་གི་གནས་ཚུལ་དུ་གོ་ཡོང་དུས། ཨ་ནི་ཁོ་རང་ཚོ་གི་ད་ཕར་ལམ་སང་ལོག་ཡག་གི་གོ་སྐབས་མེད་པ་དེ་མགོ་ཚོས་བྱས་ནས། དེ་ནས་འབྲུག་རྒྱལ་པོ་ད་སྐུ་འཁོར་རྣམ་པ་ཚོ་དང་། དེ་ག་ནང་བཞིན་གྱི་དེ་ནས་འབྲུག་རྒྱལ་ཁབ་ལ་ཡ་ཞུ་བྱས་ནས་ཁོ་རང་ཚོས་རོགས་པ་གནང་བྱས་ནས། ད་དེ་དུས་ལམ་དཀའ་ལས་ཁག་པོ་རེད། དེ་ནས་རྟ་ཞོན་དེ་འདྲ་བྱས་ནས་འགྲོ་དགོས་རེད། དེ་འདྲ་བྱས་ནས་ཤ་རེ་མ་བྱས་ནས་ཨ་ནི་རྒྱ་གར་ལ་ཡོང་བྱས་ནས་དེ་ནས་རྒྱ་གར་ལ་སྐྱབས་བཅོལ་ལ་ཡོང་པ་རེད། སྐུ་མདུན་སྤྱི་ཟླ་3་པ་ནང་ནས་ཕེབས་པ་ཡིན་ས་རེད། ང་ཚོ་སྤྱི་ཟླ་5་པ་འདྲ་ཅིག་མེད་འགྲོ། དེ་འདྲའི་ཅིག་ལ་རྒྱ་གར་ལ་སླེབས་སོང་། འོ་དེ་རེད། དེ་འདྲའི་བྱེད་དུས་སྐབས་སུ་ད་དེ་རང་བཞིན་གྱི་དེ་ནང་ལ་འབྲེལ་བ་ཅིག་རེད་འདུག་བ། དེ་ནས་ང་ལ་དྭགས་ལ་འབྲེལ་བ་ད་དེ་འདྲ་རེད་བ་རེད་བ། དེ་ནས་འབྲས་ལྗོངས་ལྟ་བུ་ཆ་བཞག་པ་ཡིན་ན་ཡང་ཆོས་ཀྱི་ཐོག་ནས་འབྲེལ་བ་སྔས་མ་ནས་རེད་བསྡད་པ་རེད། དེ་ནས་འབྲས་ལྗོངས་ད་ལྟ་སི་ཏུ་པཎ་ཆེན་གྱི་དེ་ནས་དབོན་པོ་དེ་འདྲའི་འབྲས་ལྗོངས་ལ་འཁྲུངས་ནས། དེ་ནས་མར་གདན་འདྲེན་ཞུ་མ་ཐུབ་བྱས་ཡར་ལ་དེ་ནས་ད་བླ་མ་བྱས་ཡང་དཔོན་པོ་ཡང་བྱས་དེ་འདྲ་བྱས་ནས་བཞུགས་པ་དེ་འདྲའི་སྐུ་ཐོག་གཉིས་བྱུང་ཡོད་རེད། དེ་འདྲའི་གི་འབྲེལ་བ་ཡོད་རེད། དེ་ད་ལ་དྭགས་ལ་ནི་ད་ད་ཅི་ངས་ལབ་ཚར་ཡིན་པ། དེ་ནས་ཁུ་ནུ་ལ་ནི་ཁོ་རང་ཚོས་ང་འདི་ནས་ཡར་སྐད་བཏང་པ་རེད། ད་ལོ་མང་པོ་གི་སྔོན་ནས་ཁུ་ནུ་ལ་སྐད་བཏང་པ་རེད། ཡར་ཕྱིན་ནས་ཨ་ནི་ཁོ་ཚོས་ང་ལ་ས་སྤྲད་སོང་། ས་སྤྲད་དེ་དེ་ན་ལ་ད་འདི་གདན་ས་དཔལ་སྤུངས་ཤེས་རབ་གླིང་གི་དེ་ནི་ཡན་ལག་གི་ད་དགོན་པ་ཅིག་ཨ་ནི་གི་དགོན་པ་ཅིག་ཆུང་ཆུང་ཅིག་བརྒྱབ་པ་ཡིན། ད་དེ་ལ་རྒྱ་གར་གྱི་ཁྲིམས་ལྟར་དུ་བྱེད་དུས་སྐབས་སུ་ལ་དེ་ནི་ལོ་ཀལ་གྱི་ཚོགས་པ་བཟོ་དགོས་ཀྱི་རེད་པ། དེ་ཚོ་གང་ག་ཁོ་རང་ཚོ་གིས་བཟོས་ནས་དེ་འདྲ་བྱས་ནས་ད་ད་ལྟ་ཡག་གི་ཡོད་རེད། ད་དེ་འདྲ་བྱས་ནས་ད་འདི་ན་ལ་ད་ལྟ་ཡོད་པའི་གི་གྲྭ་པ་ད་གྲྭ་པ་ཨ་ནི་ད་ལྟ་བཙུན་མའི་གི་དགོན་པ་ཡ་གི་བུན་ཏེར་ལ་ཡོད་རེད། དེ་ནས་ཡ་གི་ཁུ་ནུ་ལ་ཡོད་རེད། དེ་ནས་ཡང་ཨ་རུ་ན་ཅལ་ལ་ཡང་དེ་ནས་དགོན་པ་ཡོད་རེད། དེ་ནས་ལྡེ་ར་ལྡུན་ལ་ཡང་ཡོད་རེད། ཨ་ནི་བོདྷ་ག་ཡ་ལ་ཡང་ཡོད་རེད། ད་དེ་ཚོ་གང་གའི་གི་ད་གྲྭ་པ་དེ་ཚོ་ཨ་ནི་དེ་ཚོ་ཅིག་ལྟ་ཡོང་པ་ཡིན་ན་དེ་ནི་བོད་པ་ད་སྔས་མ་མང་པོ་རེད། ད་ཕྱི་ཚུལ་གསར་པ་ཕེབས་མཁན་མི་འདུག་ཨ། དེ་ནི་ཕར་ཚུར་འགྲོ་ལམ་དེ་ཏོག་ཙམ་ཆད་སོང་ཨ། དེ་བྱེད་དུས་སྐབས་སུ་ལ་ད་ཧི་མ་ལ་ཡ་མང་པོ་ཞེ་དྲག་རེད། དེ་ཡིན་ད་ད་ཆོས་དང་དེ་འདྲའི་གི་ཐོག་ནས་ཕར་ལམ་སྟོན་ཡག་པོ་ཅིག་ཐོན་སོང་ན། རིག་གཞུང་དེ་ཚོ་ཡག་པོ་ཅིག་སྲུང་སྐྱོབ་བྱེད་ཐུབ་སོང་ན་ཨ་ནི་ཁོང་ཚོ་མི་ཐོག་མི་ཐོག་ལ་ཕན་ཐོགས་འགྲོ་གི་རེད་བ། དེ་འདྲ་རེད། དེ་འདྲ་ཡིན་དུས་སྐབས་སུ་ལ་ད་རྒྱ་གར་རྒྱལ་ཁབ་འདི་ང་ལོ་5་ནས་རྒྱ་གར་ལ་སྐྱབས་བཅོལ་ཡོང་པ་རེད། དེ་གི་དེ་ནས་ད་ལྟ་བར་དུ་ལ་ཤིན་ཏུ་ནས་ཀྱང་བཀའ་དྲིན་ཆེན་པོ་གོང་ས་སྐྱབས་མགོན་ཆེན་པོ་ད་རྒྱ་གར་ལ་བཞུགས། ད་ང་ཚོ་གང་ག་རྒྱ་གར་ལ་འདི་འདྲ་ཡོད་དུས་སྐབས་སུ་ཧ་ཅང་གི་བཀའ་དྲིན་ཆེན་པོ་རེད། དེ་ནི་དེ་གི་ཆོས་དང་རིག་གཞུང་གི་ཐོག་ལ་ག་རེ་ཡིན་ན་ཡང་བྱས་པ་ལ་དཀའ་ངལ་རྒྱུན་ནས་མི་འདུག་ཨ། དེ་ཡང་རིག་གཞུང་དེ་འདྲ་པོ་ཞེ་དྲག་རེད་བ། ད་ང་ཚོའི་གི་ཆོས་ཀྱི་ང་ཚོའི་གི་རིག་གཞུང་དེ་ཆོས་ཀྱི་བྱིན་གྱིས་བརླབས་བཞག་པ་ཅིག་རེད། ཆོས་དེ་རྒྱ་གར་འཕགས་པའི་ཡུལ་ནས་ཕེབས་ཡོང་པ་ཅིག་རེད། དེ་ཡོང་དུས་ཧ་ཅང་གི་ཡག་པོ་འདུག་ཨ། རིན་པོ་ཆེ་རྩ་བའི་ཆ་ནས་ད་རིན་པོ་ཆེ་གི་འདས་པའི་ཆོས་ཕྱོགས་ཀྱི་མཛད་འཕྲིན་ལ་ཡ་ཅིག་བཀའ་མོལ་གནང་བ་ཡིན་ན་སྐར་མ་25་ལྷག་ཙམ་ན་བསྡུས་ཐུབ་ཡ་དེ་ཁྱོན་ནས་མི་འདུག་རིན་པོ་ཆེ། དེ་འདྲ་སོང་ཙང་ད་ང་ཚོ་དེ་རིང་ལས་རིམ་དེ་ཐུང་ཐུང་སོང་ཙང་ཨ་ནི་དེ་ནས་མཇུག་བསྡུ་ཞུ་རྒྱུ་ཡིན། རེད། ཨ་ནི་ཏཱའི་སི་ཏུ་རིན་པོ་ཆེ་མཆོག་ནས་ང་ཚོ་ལ་ཡ་དམིགས་བསལ་གྱི་དུས་ཚོད་གནང་བ་ངས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་འགོ་ལས་ཡོངས་ཀྱི་ཚབ་ཞུས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན་རིན་པོ་ཆེ། ཨ་ནི་འདི་ཁྱེད་རང་ཚོ་ཚང་མ་ཕྱག་ལས་གནང་མཁན་ཚང་མ་ཨ་ནི་གཟིགས་མཁན་ཚང་མ་ལ་ཨ་ནི་ཚེ་འདི་ན་ལ་སྐྱིད་པོ་ཡོང་བ་དེ་ཚང་མ་ཡག་པོ་ཡོང་བའི་གི་སྨོན་ལམ་ཞུ། འོ་དེ་ནི་དཀོན་མཆོག་གསུམ་གྱི་སྐྱབས་ལགས་སོ། རྣམ་པ་ཚོས་ང་ཚོའི་ལས་རིམ་དེ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ལྷན་རྒྱས་སྐུ་གཟུགས་ལ་ཐུགས་ཅག་གནང་དགོས།